བཀྲ་ཤིས་བདེ་ལེགས། Welcome back to our YouTube channel. ཨ་ནི་དེ་རིང་པད་མ་ལ་ཡ། པད་མ་ལ་ཁ་ཆེ་ན་ན་ཊིག་ཅིག་བྱས་པ། ཊིག་དེ་བྱེད་དུས་ན་སྒོར་མོ་500་རེ་རེ་ལེན་པ། སྒོར་མོ་500་ཡ། ཊིག་དེ་བྱེད་དུས་ན། ད་ཊིག་དེ་ག་འདྲ་ན་ཡ། ཊིག་དེ་ག་བྱས་ན་ཡ། ཨ་ནི་དེ་ལ་གྷ་ལཱ་སི་ཡོད་དེ། གྷ་ལཱ་སི། གྷ་ལཱ་སི་འགྲོ། ཨ་ནི་ཨོ་ཁེ། ཀབ་ཡོད་རེད། ཨ་ནི་ཀབ་དེ་ན་ངེད་ཀྱི་ཆུ་ཡོད། ཅི་ད་ཆུ་ཡོད་ཡོད་དེ། ངས་གོང་ནས་ཆུ་དེ་སིལ་གོ་ད། ཆུ་ཡོད། ཁྱེད་ཚོ་ཡང་ཐང་ཡ་ཆུ་དེ་ར་ཆུ་བླུགས་ས། ཆུ་ཡོད་རེད། ཨ་ནི་ག་བྱས་ན་ན་པད་མ་གི་ཨ་ཅོ་དེ་ཡོད། ཨ་ཅོ་དེ་མ་བཀྱག་པ་ཐོན་ནས་ཡ། ཨ་ཅོ་དེ་ལག་པ་མ་བཀྱག་པ་ཐོན་ནས་མི་དེ་མོ་གི་ཆུ་དེ་བཏུང་བ་ཆོག་རེད། ཆུ་དེ་བཏུང་ཐུབ་ན་ངེད་ཀྱི་ཡ། སྒོར་མོ་500་པད་མ་ལ་སྟེར། ད་ལྟ་རང་ཡར་ལངས་ཡོང་བ་འདི་ཏིག་ཏིག་གི་གོ་ན་ཆེ། མ་ད་ལྟ་ཉིན་གུང་ཁ་ལག་ཉིན་གུང་རྗེས་ལ་ཡ་ཉལ་དེ་ས་ཡ་འོ་དེར། ཨ་ཅོར་ད། ད་ཨ་ཅག་འདུག་སེ་མ་ལག་པ་མ་འཆང་ནས་ཆུ་བཏུང་ཐུབ་པ་ཆུ་ད། ཨ་ཅག་ལག་པ་འཆང་ཡ་ཡོད་མ་རེད། ཁ་རྒྱག་ཡ་མ་རེད་ད། ཁ་རྒྱག་ཡ་མ་རེད། ཁ་རྒྱག་ཡ་མ་སོང་མ། ལག་པ་སྐྲ་བྱེད་འོ་ཡོད་མ་རེད། ཁ་སྐྲ་བྱེད་འགྲོ་མ་རེད། ཁ་སྐྲ་བྱེད་འོ་ཡོད་མ་རེད། ཁ་ག་འདྲས་སུ་བྱེད་ཡོད་མ་འདི་ཚོ་ར་ནི་ཁྱེད་རང་། ཏུང་ཡིན་ན་ཁ་ཚོ་ཡིན་ན་ཁ་ད་ག་རང་མ་རེད། ཨ་ཅོ་འདི་ཁྱེད་རང་བཀྱག་ཐུབ་པ་ཆུ་ཡ། བཀྱག་ནི་ཨ་ནི་ཁྱེད་རང་ཨ་ཡ་བཀྱག་འོ་ར། ཨ་ཅོ་འདི་བཀྱག་ནི་ཨ་ནི་ཁྱེད་རང་བཏུང་བ་ཆུ། ལག་པ་འཆང་ཡ་མ་ར། ལག་པ་འཆང་ཡ་མ་ར། ས་འཆང་རེད། ཨོ་ད། ལག་པ་འཆང་ཡ་མ་ར། ས་འཆང་རེད། ཨོ་ད། ཨ་ཅོ་སྐོར་ལག་པ་འཆང་ཡ་མ་རེད་ན། ལག་པ་འདི་ར་འདི་ཁ་ཁ་ཁ་འདི་བ་ས། འཆང་ཡ་མ་རེད། སྐྲ་བྱེད་ཡ་མ་རེད། You can't touch. སྐྲ་བྱེད་མ་ར། ཕུ་ཡ་མ་ར། ཕུ་ད་རྒྱ་ཡ་ཁྱོད་ར་གར་ཕྱིན་ན་འགྲིག་གོ། मार उसका खोपड़ी तोड़ साले का, मार, दांत तोड़। ཕུ་བི་གེ་ནང་ཤོད་ངེ། ངས་ཆུ་བཏུང་ན་ངས་ཁྱེར་འགྲོ་ད་སྒོར་མོ་500། ངས་བཏུང་ཐུབ་ན། ཡིན་ཁོ་ར་ཏིག་ཧ་གོ་ཡི་ར་ང་ལ། ལག་མ་ཅང་ང་ནི་ཆུར་ནི་གོས་ནས་ནི་ཕྱིན་འགྲོ་མ་ར། ད་བྱས་ཡོད་མ་རེད་ན་ཁ་ལོ་ཨ་ཅོ་ཨ་ཅོ། Control. Control Uday. འདོ་པ་འདི་རུ་ཆི་དེ་ཞིག་གི། ད་བྱས་ཡོད་མ་རེད་གི་འགྲོ་ཤི་འདུག་ཤི་ཤི་འགྲོ། སེམས་པ་ན་གཏོང་ཚར། སེ་ད་ངས་ཊ་རའི་བྱེད་ག་ད་ངས་ཊ་རའི་བྱེད་ག་ད་དེ་ཚང་མ་ད། ཊིག་རྫུན་མ་དེ་འདྲ་ད། ང་ཤི་ས་འདི་ད། ད་ད་ད་ཆུ་དུས་དུས་རེད་ད། ངའི་ལག་པ་ཆག་ས། ཨ་ཡ་ངའི་ལག་པ་ཆག་ས། མ་ར་བེ་ཡ་ཡ་སྒོར་མོ། སྒོར་མོ་ཊིག་རྫུན་མ་ཡ། སྒོར་མོ་500་ང་ར་ས་པ། ག་རེ་གཏོང་ར་རྒྱ་དུས་ག་རེ་མེ་ཇི་ཤིན་ཏུ་ཡིན་ན་མ་ཤེས་མ་གང་ག་རེ་གཏོང་ཐུབ་རེད། ངའི་ལག་པ་ཆག་ས་ཨ་ཅོ། ཨ་ཅོ་ལག་པ་ཆག་ས་ཡིན་ཚང་མ་ཟ། ཁྱོད་ལག་པ་ཆག་མ། ངའི་ཐུར་དེ། དོགས་པ་དང་ཟ་ཡིན་ཤེས། ཨ་ཡ། ངེད་ཀྱི་པྲེང་དེ་སག་སེས་ཕུལ་ཆགས་སོང་། པྲེང་བེ་གེ་ཅི་ཤེས། སྒོར་མོ་500་རམས། ཨ་ཡ། ཨ་ཡ་ཇོ་ལང་འདུག་གེ། ཁོ་ཅི་དྲན་པ་ང་གཉིད་དང་མ་འདུག་ང་འཇིགས་སེ་ནུབ་ཏུ་ཤོར། བསམ་བློ་ཅི་དང་ཡང་མི་འདུག་ཡ། ཨོ་ཁེ། A few moments later. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངས་པྲེང་དེ་པད་མ་ལ་བྱས་ཚར་ཡིན། ད་ད་སྦྱང་ཤེས་རབ་བྱེད་དུས་ཏོག་ད། ཏིས་མ་སི་ཆེན་ཐུང་། ཐུང་ད། ཆུ་འཐུང་ཆུ་དོག་དེ་ན་ཆུ་ད། ཏེ་རེ་ཏེ་རེ། ད་དེ་ཡ་ཆུ་དེ་མི་དེ། ཆུ་དེ་ཡ། ལག་པ་ཨེ་འདི་བཀལ་ནི་བཏུང་ཡ་ཡོད་མ་རེད་ད། ཁ་ཡ་ཨང་འཐེན་འཐེན་ཡོད་མ་རེད་ཡ། ལག་པ་མ་འཆང་ནི་མི་དེ་ལག་པ། समझ रहे हो? समझ रहे हो आप? समझ रहे हो ना? ཨ་ཅོ་ཁ་སྐྲ་བྱས་མ་ར། ཁ་སྐྲ་བྱས། ལག་པ་སྐྲ་བྱས་མ་ར། ལག་པ་སྐྲ་བྱས། ང་ཀྲུ་ག་རིག་པ་བཏང་ཡ་ཁྱོད་རང་རིག་པ་བཏང་ཡ་རེད། འདི་ཅི་ལ་ཡིན་ཕྱིར། ད་ལག་པ་འཆང་ཡ་མེད། ཁ་སྐྲ་བྱས་མེད། ག་རེ་བྱེད་དགོས། भाई, मारो मुझे, मारो, मारो मुझे, मारो, मारो। नहीं, ये मजाक हो रहा है, एक सेकंड यार, मजाक हो रहा है। नहीं, ये གཅིག་བྱས་གྲངས་ལྔ་རྒྱག་བདུན་བྱས། ག་རེ་བྱེད། ག་རེ་བྱེད་ནས། ཨེག་ཛམ་པལ་དང་མ་ར། ག་རེ་བྱེད་ནས་བྱེད་པ་ད། དཔེ་འགྲོ་བྱེད་ད། དཔེ་ལ་ད་ལ་ད་ཁྱོད་རིག་པ་བཏང་ཡ་ད། ཁྱོད་རིག་པ་ཧ་ཅང་བཏང་ཡ། རིག་པ་བཏང་། ཨ་ཡི་རིག་པ་བཏང་ཡ་ཁྱོད་རང་། ཅོག་ཙེ་དེ་རྒྱག་ཡ་མ་ར། ཅོག་ཙེ་རྒྱག་ཡ་མ། ཅོག་ཙེ་རྒྱག་ཆུ་མ་བུད་ར་ཡ། ཅོག་ཙེ་རྒྱག་ན་ང་ར་རྒྱག་འདི་འདི་ལ་སྐྲ་བྱེད་ར་ནི། རིག་པ་དེ་འདྲ་སྐྱོ་བོ་དེ་མེད་ཀྱི་དེ་འདྲ་ལ། ད་ཅི་ཐུག་ས་མ་རེད། ད་ངས་ཆུ་ད། ཡ་གིབ་ཨབ་བྱེད། ངས་ཆུ་ད་ད་ཡག་པོ་ད། སྐད་ད། སྐད་ད་ཡ་སྐད་ད་སྐད་ད། Thank you. ཨ་ལེ་ལེ། ཨ་ད་ལ་ཡ་མ་ཨ། ཧའི། རེད། ཨ་ཅོ་གཉིས་ཀྱང་མ་སོང་། ཨ་ཅོ་དང་། ཨ་ཅོ་གཉིས་ཀྱང་མ་སོང་། ཨ་ཡོ་ལེ་འཇོག་ལ། ཧ་ལོ་བར་སོང་དཀོན་མཆོག་སོང་། ལག་པ་ཅོ་ལག་པ་བཀྲ་ཤིས་ནས་ཁ་བཀྲ་ཤིས་ནས་གསུང་བ་དེ་འདྲ། ད་རིག་པ་བཏང་བ་ར་ནི། Successful test. कौन है ये लोग? कहाँ से आते हैं ये? ལག་པ་མ་འཆང་ནས་བཀྲ་ཤིས་མ་བྱས་ནས་བཀྱག་ནས་ཨ་ནི་ཆུ་དེ་བཏུང་། གར་བཀྲ་ཤིས་མ་བྱས། ད་གཟུགས་པོའི་ལག་པ་གཟུགས་པོའི་བཀྲ་བྱས་ཡོད་མ་རེད་ད། ཨ་ནི་ཆུ་དེ་བཏུང་ཐུབ་པ་བྱེད། ज्यादा नहीं हो गया ये? मतलब कुछ भी। ཡ། ཨ་ཅོ་འདི་ག་ན་མ་འདུག་སེ་ནས་འདུག་སེ་ལས་ཨ་ནི་ཆུ་བཏུང་བྱས་ད་ག་ན་མ་ད་ཡ་འདི་བཀྱག་ཡོད་མ་རེད་ད། འདི་མ་བཀྱག་ན་བཏུང་གཟུགས་པོ་ཡི་བཀྱག་ཡོད་མ་རེད་ད་བྱས་ཡོད་མ་རེད། ད་ནི་རིག་པ་ད་ཁོ་མ་ཁོ་མ། ད་ངས་ཆུ་ར་གི་ལ། ད་ཡག་པོ་ཕྱིན་ཐོན་ན་ཆ། ཨ་ཤིན་ཏུ་ཧ། ད་བཀྱག་ད་གི་ལ་བསྟན་ད། དེ་དེ་ཧ་གོ། ཨོ་ཕློབ་གོ་སོ། གི་ལ་དེ་ཧ་གོ། ཁོ་གཉིས་མགོ་ཚོས་མ་རེད་ད་གི་ལ། ཁོ་གཉིས་མགོ་ཚོས་མ་རེད། པད་མ་དང་ཞུ་གི་གཉིས་སུ་ལ་མ་སུ་ལ། གི་ལ་གཅིག་པོ་གི་ལ་ཐོབ་སོ་ད་གི་ལ་ཐོབ། ཡ་གི་ལ་ཐོབ་སོ་གི་ལ་ཤིང་ཙི་ཡ། ག་ཡོང་པེ་ཤ་ལ་མ། ཚང་མ་ལ་ནི་ཞུ་ཡ་ལ་ནི་གང་གི་ཊིག་འདི་ག་འདྲ་ཕྱིན་སོང་། ངེད་ཀྱི་མི་གསུམ་ལ་ཊིག་ཕྱིར་ད་ནི། མི་གཅིག་ར་གཅིག་གིས་ཨ་ནི་ང་ཚོ་གི་ཧ་གོ་སོང་ར། བྱས་ཙང་རྒན་ལགས་ཀྱིས་མཁྱེན་གྱི་ཡོད་ས་རེད་ཡ། བི་ཌི་ཡོ་ཊིག་དེ་ཡིན། བྱས་ཙང་རྒན་ལགས་ཀྱིས་རྒན་ལགས་ལ་ཕུལ་བྱེད་ཐུབ་མ་སོང་ར། མགོ་སྐོར་བཏང་ཐུབ་མ་སོང་། ཨ་ནི་པད་མ་དང་ཨ་ནི་ང་ཚོའི་རོགས་པ་ཀ་ལིག་ཨ་ནི་སྐད་ཅང་ཤེས་རབ་དང་ཁོ་གཉིས་ཀ་ངེད་ཀྱི་ཊིག་དེ་བྱེད་ཐུབ་སོང་། ཨ་ནི་ཁྱེད་རང་ཚོ་ཊིག་དེ་ག་འདྲ་འདུག་ཨ་ནི་བ་ལ་ཀོ་མེན་ཊི་སེག་ཤན་ལ་བྲིས་རོགས་གནང་། ཨ་ནི་ཁྱེད་རང་ཚོ་ཊིག་དེ་ཡག་པོ་འདུག་ན་ཨ་ནི་ཁྱེད་རང་ཚོ་སྤུན་ཀྱག་དང་དེ་ཚོ་གྲོགས་པོ་གྲོགས་མོ་ཧ་མ་གོ་ཡིན་དེ་ཚོ་དོ། ནམ་རྒྱུན་ཏིས་ཧ་མ་གོ་ཡིན་དེ་ཡོད་ར་ད། ཁ་ལོ་ཧ་མ་གོ་ན་ན་ཡང་ཕུལ་ལབ་མེད་ད་ཡང་ལྐུགས་པ་རེད་ལབ་མེད་ད། ནམ་རྒྱུན་ནས་ད་ཊིག་དེ་ཊིག་དེ་བྱེད་མ་མྱོང་བ་དེ་འདྲ་ཡོད་པ་ཡིན་ན་ཁོང་ཚོ་ལ་ཊིག་དེ་བྱེད་ད་ར། ཁོང་ཚོ་གི་རི་ཨེག་ཤན་ག་འདྲ་ཊིག་དང་ཁྱེད་ཚོ་ཊིག་བྱེད་ད་ར། སོ་ངེད་ཀྱི་ཊིག་དེ་ག་འདྲ་བྱུང་སོང་བ་ལ་ཀོ་མེན་ཊི་སེག་ཤན་ལ་བྲིས་རོགས་གནང་། ཨ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད་སྐྱིད་པོ་བྱེད་དེ། ཨ་ནི་it's a rainy season, so ཨ་ནི་enjoy the rain, enjoy the monsoon and take care. ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།